ནང་བོད་མི་དེང་སང་མང་པོ་ཅིག་ཡུ་ཊུབ་ནང་ད་བི་ལོ་གར་དེ་འདྲ་མང་པོ་འདུག་ཧའི་གའི་སི་ག་ལ་ཡ་དེ་འདྲ་ཡང་དེ་འདྲ་རྐྱང་རྐྱང་ཅིག་ལྟ་བྱས་ན་ད་ཀམ་པ་ནི་ཅིག་བྲོས་འགྲོ་བ་ནི་སྤྱི་ཚོགས་ནང་ལོགས་ལ་མིང་ཆ་ཆེན་པོ་འགྲོ་ཆ། སོ་སོ་མཚམས་མཚམས་ཚོར་བ་ཨེ་འདྲ་འགྲོ་ཅིག་སླེབས་བསྡད་ཡོད་འདུག་ར། གལ་སྲིད་དེ་འདྲའི་མིང་ཆ་ཅིག་བྱུང་མེད་པ་ཡིན་ན། ད་ངའི་གནས་སྟངས་དེ་ཧང་ད་ག་རེ་ཡིན་པ་དེ་ཧང་ད་སྐད། འོ་སྤུན་ཀྱག་ཡོངས་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ད་རིང་ཧང་ད་བི་ཌི་ཡོ་འདི་ཡང་ད་ལྷག་པར་དུ་ཨ་ད་ཨ་རི་ལ་ཡང་ཨ་ད་དེང་སང་མི་མང་པོ་འགྲོ་ཅིག་ལྷག་པར་དུ་བུད་མེད་མང་པོ་འགྲོ་ཅིག་དེ་ཕྱག་ལས་ཨ་ད་དེ་ཨོན་ལའིན་ཌི་ཇི་ཊལ་བི་ཛི་ནེ་སི་འགྲོ་ཨེ་འདྲ་འགྲོ་ཅིག་གནང་དེ་ཨ་ད་ཚོང་ཞིག་འདུག་འདི་སྒང་ལ་ཡ་སོ་སོ་བསམ་ཚུལ་འགྲོ་ཅིག་ཞུ་ན་བསམ་སོང་། ཨ་ད་ང་བཀྲ་རབ་གླིང་ལ་ཡོད། བཀྲ་རབ་གླིང་བདེ་སྐྱིད་གླིང་ལ་བཞུགས་ཡོད་ན་ཧ་གོ་གི་རེད། བཀྲ་རབ་གླིང་བྱིའུ་སྐད་འགྲོ་ཞིག་གོ་ཡ་འདུག་དེ་དེ་དེ་ནུབ་ལ་ལ་ཡ། བཀའ་འཁྲོལ་ཞུས་པའི་ཐོག་ནས་ཨ་ནི་བི་ཌི་ཡོ་དེ་བཟོ་ག་སླེབས་ཡིན་པ། འོ། ཨ་ནི་འདི་ག་རེ་ཟ། ད་ཨོན་ལའིན་ཌི་ཇི་ཊལ་བི་ཛི་ནེ་སི་ལབ་ཡ་འདི་སྒང་ལ་སོ་སོའི་བསམ་ཚུལ་འགྲོ་ཞུ་དགོས་བསམ། ད་འདི་ག་ད་ཁ་སང་ངེད་ཀྱི་མི་མང་པོ་འགྲོ་ཞིག་འདུག་ཨ་ནི་གཅིག་སོ་སོ་ལྟ་ཡིན་པ་ཨོན་ལའིན་ལ་འདི་ཕལ་ཆེར་ད་MLM་ལ་འདི་རང་རེད་འདུག་ཨ་ནི་ངས་ངོ་ཤེས་པ་གཅིག་གིས་བྱེད་ཀྱི་འདུག་འདི་ངས་འདི་MLM་ལ་འདི་རེད་ད་ལབ་ཡིན་པ། མ་རེད་མ་རེད་ཟེར། MLM་ལ་ཅ་ལག་བཙོང་ཡ་ཡོད་རེད་བ་ཟེར་རོ། ང་ཚོ་དེ་ཅ་ལག་བཙོང་ཡ་མ་རེད། བི་ཛི་ནེ་སི་ནང་བཞིན་བྱེད་རེད་ལབ་ཀྱི་འདུག་ར། ངས་གས་ཞུས་མེད། ཡིན་པ་ནས་ད་ང་འདི་སྐོར་ལ་ཡ་ངས་བི་ཌི་ཡོ་ཅིག་སྤྱིར་བཏང་ནས་ང་སྔོན་མ་ནས་བཟོ་དགོས་བསམ་བསྡད་ཡོད་བ། ག་རེ་བྱས་ནས་ཞུས་པ་ན་སོ་སོ་ལས་ཀ་འདི་བྱེད་ནས་ད་མིང་ཆད་མང་པོ་ཆགས་ཚར། ད་ང་འགྲོ་བྱེད་ན་ད་ངའི་མི་ཚེ་འགྲོ་བྱེད་ལས་ཀ་འདི་བྱེད་ནས་འཕྲོ་བརླག་འགྲོ་བྱེད་རེད། ད་1998ལོ་ལ་འདི་ཨེམ་ཝེ་ལ་འདི་རྒྱ་གར་སླེབས་རོ། འདི་ངི་འདི་ལོ་རང་སོ་སོ་འགྲོ་བྱེད་ན་ཨེམ་ཝེ་བྱེད་ཡིན། འདི་གཞུག་གུ་ལ་ཡ་ཨེམ་ཝེ་རང་གི་ད་ཁོ་མིང་ཆད་སྐད་ཆགས་ཡོད་མ་རེད། ཨེམ་ཝེ་ལ་ད་སོ་སོ་ཨ་ད་ཡིན་ནས་ཚོགས་མི་འགྲོ་བྱེད་ད་ཡིན། ལས་ཀ་སྐད་བྱེད་ཀྱི་མེད་དེ་ཅ་ལག་ཉོས་དེ་ཡོད། ཅ་ལག་དེ་ཡག་པོ་འགྲོ་བྱེད་ཡོད་རེད་ད། དེ་མ་ཡིན་པའི་ད་MLM་དེ་ཨེམ་ཝེ་ནང་བཞིན་གྱི་མང་པོ་འགྲོ་བྱེད་ཨ་ནི་སོ་སོ་འགྲོ་བྱེད་ན་ད་ཀམ་པ་ནི་གཅིག་བྲོས་འགྲོ་ཨ་ནི་སྤྱི་ཚོགས་ནང་ལོགས་ལ་མིང་ཆད་ཆེན་པོ་འགྲོ་ཆ། སོ་སོ་མཚམས་མཚམས་ཚོར་བ་ཨེ་འདྲ་འགྲོ་བྱེད་སླེབས་བསྡད་ཡོད་འདུག་ར། གལ་སྲིད་དེ་འདྲའི་མིང་ཆད་ཅིག་བྱུང་མེད་པ་ཡིན་ན། ད་ངའི་གནས་སྟངས་དེ་ཧང་ད་ག་རེ་ཡིན་པ་དེ་ཧང་ད་གས་གནས་སྟངས་དེ་ང་སྐྱོ་བོ་ཡིན་ཟེར་གས་ཞུ་མེད་ད། སོ་སོ་གང་ལྟར་བློ་བདེ་བོ་ཅན་དེའི་ནང་ལ་ཡ་ནང་མི་སྤུ་གུ་ཆ་ལ་ཡ་སྐྱིད་པོ་ཅན་ག་ཨ་རམ་ཅན་དེའི་གི་གནས་སྟངས་ཅིག་ད་ཡོད་རེད་བ། ཡིན་པས་ནི་འདི་ལས་དྲག་ག་འགྲོ་ཅིག་ང་ཕལ་ཆེར་ཆགས་པ་ཡོད་བསམ་བསམ་འགྲོ་ཅིག་སོ་སོ་ལ་ཡ་མཚམས་མཚམས་ཚོར་བ་སླེབས་སླེབས་འདུག་བ། ཡིན་པས་ན་འདི་མི་ཚེ་དེ་ལ་ང་འགྱོད་པ་ཅིག་མེད་ད། ཡ་ཡ་འདི་ཞུ་ཡ་ད་ཨ་ནི་ཧོ། ཨེམ་ཝེ་ནང་བཞིན་ཅིག་ངས་ལས་ཀ་གཅིག་གཉིས་བྱས་དེ་ལ་ཡ་ཀམ་པ་ནི་བྲོས་འགྲོ་བ་དང་མི་མང་མང་པོ་ཅིག་གི་དངུལ་ཤོར་བ་དེ་འདྲས་ཡོད། འདི་ངའི་མི་ཚེ་ནང་ལ་བྱུང་ཡོད་རེད་བ། ད་ངས་ཡང་ད་ཨ་མི་རི་ཀ་ལ་ད་ལྷག་པར་དུ་ད་ཕྱི་རྒྱལ་ཁག་ལ་མང་པོ་གནང་གི་ཡོད་ཟེར་ཕལ་ཆེར་ཚོང་འདི་རྫུན་མ་རེད་བས་ཟེར་གས་ཞུ་གི་མེད་ད། ཨེམ་ཝེ་ཚོང་དེ་རྫུན་མ་མ་རེད་བ། ང་ཨང་ལས་བྱེད་དེ་ཡོད་རེད་བ། ཅ་ལག་འགྲོ་ཞིག་ཉོས་དེ་ཡོད། མཚམས་མཚམས་མི་དེ་འདྲ་ཅ་ལག་མངགས་ཀྱི་ཡོད་པས་ན་ངས་སྤྲད་བཞག་གི་ཡོད་བ། ངས་སྤྲད་ཀྱི་ཡོད་རེད་བ། འདི་ཚོང་དེ་རྫུན་མ་རེད་ལབ་ཀྱི་མེད། ཡིན་པ་ཡིན་ན། ཚོང་དེ་གནང་བའི་གི་སྐབས་དེ་ལ་ཡ་ད་སོ་སོ་འགྲོ་བྱས་ན་ད་1998ནས་བྱས་ནས་ཚོང་དེ་འདྲ་སྣ་ཁ་མང་པོ་བྱེད་རོ། 99སློབ་གྲྭ་ཐོན་སོང་། 99སྤྱི་ཟླ་3པ་4པ་ལ་སློབ་གྲྭ་ཐོན་རེད། དྲུག་པ་བདུན་པ་ནས་ངས་ལས་ཀ་དེ་འགོ་ཚུགས་རེད། ད་སློབ་གྲྭ་སྤུ་གུ་འདྲ་བོ་འདྲ་བོ་རེད་བ། འདི་བྱས་ནས་འདི་ལ་མིང་ཆད་ཆགས་ད་ང་ཆགས་ཡོད་རེད། མང་པོ་ཆགས་ཡོད་རེད་བ། འདི་གི་སོ་སོ་ཉམས་མྱོང་གི་ཞུ་ཡས་ལ་ཡ། འདི་འདྲའི་གི་ཚོང་རིགས་དེ་ཚང་མ་རྫུན་མ་མ་རེད། ད་ཕལ་ཆེར་ཁྱེད་རང་ཚོ་གི་གནང་དེ་དེ་ཕལ་ཆེར་རྫུན་མ་རེད་བསམ་མི་འདུག་ཡིན་པས་ནི་འདི་ལ་ཡ་དཀའ་ངལ་ཆེ་ཤོས་ཤིག་ག་རེ་ཡོད་ཞུས་པ་ན་ད། དུས་ཚོད་མང་པོ་ཞེ་པོ་ཅིག་འཕྲོ་བརླག་བཏང་ལགས་ལ་ཁྱེད་རང་གི་ཁྱེད་རང་ལ་ཕལ་ཆེར་ཁྱེད་རང་ཚོ་འདི་གནང་གི་ད་ལྟ་གསར་པ་རེད་བ། ལོ་གསུམ་བཞི་ལྔ་ནང་ལོགས་ལ་ཡ་དེ་འདྲའི་གྱོད་པ་སྐྱེ་ཅིག་ད་100%ཡོང་གི་རེད། ད་ངས་དུས་ཚོད་འཕྲོ་བརླག་བཏང་བཞག་བསམ་མེད་འགྲོ་ཅིག་སྤྱིར་བཏང་གི་ཚོང་འདི་གནང་མཁན་གྱི་རིགས་ཀྱི་མི་ག་འདྲས་བྱུང་མིན་འདི་དངོས་གནས་ཀྱི་མི་གྱོང་པོ་ཞེ་པོ་ཡོད་རེད། ང་རའི་བསམ་ཚུལ་ལ་ཡ། ག་ནས་མི་མང་པོ་ཅིག་ཁོ་རང་ལ་ཡང་ན་ཁྱེད་རང་ལ་ཚོང་འདི་ཨོ་ཕར་གནང་བ་ནང་བཞིན་ཅིག་མི་མང་པོ་ཅིག་གནང་ཡོད་རེད་བ། ཡིན་ནའི་ཁྱེད་རང་ཚོ་གིས་ད་འདི་ལ་ཁས་ལེན་པའི་ཐོག་ནས་ཚོང་འདི་བྱེད་ཕྱིར་འདི་དུས་སྤྱིར་བཏང་ག་རེ་སྟོན་གྱི་ཡོད་རེད་ཞུ། སོ་སོ་ཡིན་ནའི་ཨེ་འདྲ་འགྲོ་ཞིག་རང་ཡིན་ག་དུས་ཡིན་ནའི་ཅིག་ལས་ཀ་སྒྲུབ་ན་མ་འགྲུབ་ན་ཅིག་རྟག་པར་ཅིག་བྱེད་དེ་ཡིན་གྱི་གང་ཟག་ཡིན་པ། ལས་ཀ་ཅིག་བྱེད་དེ་ཡིན་ཅིག་དོན་དག་ཅིག་སྒྲུབ་ཀྱི་ཡོད་མ་རེད། ད་ཅིག་བྱེད་དེ་ཡིན་ཁྱེད་ཚོ་ཡི་འདི་ལས་ཀ་འདི་གནང་གི་ཡོད་པས་ན་ཕལ་ཆེར་ང་འདྲ་བོ་འདྲ་བོ་ཅིག་ཡོད་ཀྱི་རེད། ཕལ་ཆེར་ཅིག་གིས་ད་སའིཌ་ཧ་སལ་བྱེད་དགོས་རེད། ད་ནང་བཞིན་ཅིག་གིས་དུས་ཚོད་ཅིག་ལ་ཨ་ནི་ཕ་ཡར་ཆགས་དགོས་རེད་ལབ་ཡོད་རེད་བ། ད་ཕ་ཡར་ང་འདི་སྒང་ལ་བི་ཌི་ཡོ་ཅིག་ངས་མ་འོངས་པ་ལ་བཟོ་དགོས་བསམ་སོང་། ཕ་ཡར་ལབ་ཀྱི་འདུག་དེང་སང་ད་འདི་འདི་འགའ་ཤས་ཀྱིས་ལབ་ན་ཕ་ཡར་འདི་ཡག་པོ་ཡོད་རེད། འགའ་ཤས་ཀྱིས་ཡག་པོ་ཡོད་མ་རེད། འདི་འགའ་ཤས་ཀྱིས་ཆོ་ཡོད་མ་རེད་ལབ་ཀྱི་ཡོད་རེད། ད་ཕ་ཡར་ལབ་ན་Financial Independence Retire Early ལབ་ཀྱི་འདུག་དེ་འདྲའི་བསམ་དེ་ཡིན་གང་ཟག་ཅིག་100%ཡོང་གི་རེད་བསམ་གྱི་འདུག་དེ་ དེ་མ་ཡིན་པའི་ད་མང་པོ་ཅིག་གི་དམིགས་ཡུལ་ཡང་དེ་འདྲའི་ཡོང་སྲིད་པ་རེད། ད་དེ་འདྲའི་བྱེད་མི་དེ་དམིགས་ཡུལ་ཆེན་པོ་རྐྱང་རྐྱང་ཡོང་སྲིད་པ་རེད། མང་པོ་ཅིག་གིས་དངུལ་དེ་རག་པ་ཡིན་ན་ང་སྤྱི་ཚོགས་ལ་ཕན་པ་བྱེད་ཀྱི། བོད་རྩ་དོན་ལ་ཕན་པ་བྱེད་ཀྱི། མི་སྐྱོ་ལ་བོད་པའི་ནང་ལོགས་ལ་ཡ་མི་སྐྱོ་ལ་ཕན་པ་བྱེད་ཀྱི་ལབ་ཡས་ཡོང་སྲིད་པ་རེད། བྱས་ཙང་ངས་ཚོང་འདི་རྫུན་མ་རེད་ང་ལ་བཤད་ཐུབ་ས་མ་རེད། ཕལ་ཆེར་ཚོང་འདི་ལམ་འགྲོ་འགྲོ་ན་འདྲ་མ་འགྲོ་ན་འདྲ་རོ། རྫུན་མ་ཕལ་ཆེར་ད་ཡིན་ས་མ་རེད། ཡིན་པ་ནི་དེའི་ནང་ལོགས་ལ་ཁྱེད་རང་དུས་ཚོད་ཆེན་པོ་ཞེ་པོ་ཅིག་འཕྲོ་བརླག་བཏང་གི། ལྷག་པར་དུ་ཚོང་འདི་གི་སྒྲོམ་གཞི་འདིའི་ནང་ལོགས་ལ་རོ། འདི་ཡིན་གཅིག་མིན་གཅིག་ཀྱང་འདི་གནང་རོགས་གནང་ཨ་ལོ། ཚོང་འདི་གི་སྒྲོམ་གཞི་འདིའི་ནང་ལོགས་ལ་ཁྱེད་རང་མི་འདོད་འཛམ་བུ་གླིང་ཆུང་ཆུང་ནང་ལོགས་ལ་ཡ་བླུགས་ནས་བཞག་ཡས་ཀྱི་འབད་བརྩོན་ཞེ་པོ་ཅིག་ཁྱེད་རང་གི་གང་ལ་སི་པོན་སར་ལབ་ཀྱི་རོ། ཨབ་ལའིན་ལབ་ཀྱི་ན་ག་རེ་ལབ་ཀྱི་ཡོད་པ་ཡིན་ན། ད་ཁྱེད་ཚོ་དེ་ཡང་དེང་སང་ད་འདི་ཨེམ་ཝེ་གི་ཚོང་འདི་ནང་བཞིན་མེད་ལབ་ནས་གང་ལྟར་པུ་རུབ་བྱེད་ཆེད་དུ་ཁོང་ཚོ་དེ་མིང་འདྲ་མ་འདྲ་བཏགས་ཡ་ཡོང་སྲིད་པ་རེད། ད་སྤྱིར་བཏང་ཨབ་ལའིན་སི་པོན་སར་ལབ་བརྗོད་རེད། ངས་མ་ང་ཚོ་ཡིན་པ་ཡིན་ན་འདི་ནང་ལོགས་ལ་ཅ་ལག་མ་བཙོང་ཞིག་དེང་སང་ང་ཚོ་ཅ་ལག་མེད་ལབ་ནས་ཁོང་ཚོ་གི་ད་འདི་MLM མ་ཡིན་པ་པུ་རུབ་བྱེད་ཆེད་དུ་འདྲ་མ་འདྲ་ལབ་ཀྱི། ད་གང་ལྟར་ངས་ཞུ་དོན་དེ་ལས་སྒྲོམ་གཞི་འདིའི་ནང་ལོགས་ལ་ཡ་ཁྱེད་རང་གི་གང་ལ་ཡོད་པའི་གི་སབ་པོར་ཊི་ནི་ད་ག་རེ་ལབ་པ་ཡིན་ན་རོ། ཨབ་ལའིན་སི་པོན་སར་ག་རེ་ལབ་ཡིན། ཁོང་ཚོ་དང་ཚོགས་པ་དེ་ཁྱེད་རང་ལ་འཛམ་བུ་གླིང་ཆུང་ཆུང་ཅིག་ནང་བླུགས་ནས་བཞག་ཡས་ཀྱི་འབད་བརྩོན་ཤི་མ་ཤི་གནང་གི་རེད་ད། ཁྱེད་རང་ག་རེ་ཡིན་ན་ཁྱེད་རང་གི་ཀམ་པ་ནི་དེ་ཡག་ཤོས་རེད། འདི་ཡག་ཤོས་རེད། འདི་ཡག་ཤོས་རེད། གཞན་པ་ཚང་མ་ཨ་ནི་ཆོ་མེད་རྒྱུ་རེད། དེ་འདྲ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་འདི་ག་ས་འཛམ་བུ་གླིང་ལས་ཀ་འདི་གནང་རོགས་ཡ། དེ་ལས་དམིགས་ཡུལ་རེ་བ་ཡོང་སྲིད་པ་རེད། མ་འོངས་པ་ལ་ཡ་དེ་འདྲ་ཆགས་པ་ཡོད། སོ་སོ་འདྲ་བྱས་ན་ཨེམ་ཝེ་ནང་ལོགས་ལ་ད་འདི་བྱེད་ཀྱི་ཡོད་རེད་དེ། ངའི་བ་ལ་ཡ་ཨེམ་ཝེ་གནང་རྒྱུ་ཡོད་ན་ཧ་གོ་གི་རེད། ད་སིལ་ཝར་ཕལ་ཆེར་ཕལ་ཆེར་16་17་ཡོད་ཀྱི་རེད་ད་ངའི་བ་ལ། ཡིན་ན་ང་པེ་ཤ་ཨ་ན་གཅིག་བསགས་ཀྱི་ཡོད་མ་རེད། ག་རེ་བྱས་ནས་ཞུས་པ་ན་ད་དེ་ལས་ད་ང་ཆོ་ང་ལ་འགྲོ་ཆེན་ཆོ་བྱུང་མ་སོང་བ། ད་ངའི་བ་ལ་སིལ་ཝར་ཕལ་ཆེར་ཕལ་ཆེར་15་16་ཡོད། འདིའི་རྗེས་ནས་ཨ་ནི་སིལ་ཝར་རྗེས་ལ་ག་རེ་པི་ལེ་ཊི་ནམ་རེད་བ། དེ་འདྲས་གཅིག་གཉིས་ཡོད་ཀྱི་རེད། ནས་ང་དངུལ་ཨ་ན་ཞིག་བསགས་ཀྱི་ཡོད་མ་རེད། ག་རེ་ལབ་ན་ངའི་གི་ཡ་རྐང་པ་གཉིས་ཡོད་རེད་བ། རྐང་པ་གཅིག་དེ་ཉི་མ་ངས་རྒྱ་གར་བཙུགས་རེད། རྐང་པ་གཅིག་དེ་བོད་པ་རེད་བ། རྒྱ་གར་གྱི་རྐང་པ་དེ་གཅིག་འགྲོ་དེ་འགྲོ་བའི་གཞུག་ལས་ད་དེ་འདྲ་མང་པོ་ཆགས་ཡོད། བོད་པའི་རྐང་པ་དེ་ངས་ག་རོ་ཞིག་འགྲོ་ནས་དེ་བོད་པ་མང་ཆེ་འགྲོ་ཅིག་བྱེད་ཡོད་མ་རེད། ད་ཚོང་ཐུག་ག་མ་རེད་བ། ཡིན་ནའི་ད་ང་ཚོ་ཚང་མ་ང་རང་ཡིན་ནའི་ཏིས་ཅིག་མ་ཉམས་ཆག་འགྲོ་བྱས་ཨ་ནི་དེ་འདྲ་རོ་རེད། ད་འདི་གང་ལྟར་ངའི་བ་ལ་སིལ་ཝར་མང་པོ་ཡོད་རེད་དེ་ང་དངུལ་བསགས་ཀྱི་ཡོད་མ་རེད་བ། ད་གང་ལྟར་ངས་ཞུ་དོན་གཙོ་བོ་དེ་ངའི་ཨ་མ་དེ་དོན་དག་གཙོ་བོ་དེ་ཁྱེད་ཚོ་གནང་མཁན་ཚོ་ལ་ཡ་འཛམ་བུ་གླིང་ཆུང་ཆུང་ཅིག་ནང་ལོགས་ལ་ཡ་ཚུད་ནས་མ་བསྡད་རོགས་ཟེར་བ། ཡིན་གཅིག་མིན་གཅིག་ཅིག་འདི་ཕྱི་ལོགས་ལ་འཛམ་གླིང་གཞན་པ་ཅིག་ཡོད་རེད་ད། འདི་ངས་ཞུ་དོན་ག་རེ་ཡིན་ན་ཁྱེད་རང་དུས་ཚོད་ཅིག་ཞེ་པོ་འཕྲོ་བརླག་འགྲོ་གི་རེད། འདི་ཡང་ད་ཁྱེད་རང་བསམ་གྱི་མ་རེད། དུས་ཚོད་འཕྲོ་བརླག་ཅིག་བསམ་གྱི་མ་རེད། ག་ལ་ཁྱེད་རང་ང་སི་ཊྲ་གལ་བྱེད་ཀྱི་ཡོད། ང་ཅིག་གི་ཕའི་ནན་ཤལ་ཨིན་ཌི་པེན་ཌེན་སི་གི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་བསམ་གྱི་རེད་དེ། གང་ལྟར་ནས་ལོ་4་གི་གཞུག་གུ་ལ་ཁྱེད་རང་100%་འགྱོད་པ་སྐྱེ། འདི་ངས་ཞུ་དོན་འདི་ང་རང་སེམས་པའི་ནང་ལོགས་ལ་ཡ་མྱོང་ཚར་ཡོད་དུས་ཙམ་པ་ལ་ངས་ཞུ་གི་ཡོད། ཡིན་གཅིག་མིན་གཅིག་ཅིག་འདི་ལ་མགོ་འཐོམས་ནས་མ་བསྡད་ཅིག་རེད་བ། འཛམ་བུ་གླིང་ཆུང་ཆུང་ཞིག་ནང་ལོགས་ཨ་ནི་ཡིན་གཅིག་མིན་གཅིག་འདི་ནས་མར་དུས་ནས་མཚམས་མཚམས་འཛམ་བུ་གླིང་གཞན་པ་ཡོད་རེད་ད། དེ་ཚོ་ལ་བསམ་བློ་ཞིག་བཏང་རོགས་བྱ། དུས་ཚོད་ཞེ་པོ་ཅིག་འཕྲོ་བརླག་བཏང་མ་བཏང་ང་ཤེས་ཀྱི་མེད་ར། ཡིན་ནའི་འཛམ་བུ་གླིང་གཞན་པ་ཅིག་ཡོད་པ་སེམས་པའི་ནང་ལོགས་ལ་ཁོག་པའི་ནང་ལོགས་ལ་བཅངས་པ་བྱས་ནས་ཨ་ནི་ཕྱག་ལས་གནང་རོགས། 100%་ཁྱེད་རང་ཚོ་ལ་ཡ་ལམ་འགྲོ་རྒྱུག་པ་ཡིན་ན་འགྲིག་གི་རེད། མ་རྒྱུག་པ་ཡིན་ན་ཁྱེད་རང་དུས་ཚོད་རིང་པོ་ཞེ་པོ་ཅིག་དམིགས་ཡུལ་ཆེན་པོ་ཅིག་ཁྱེར་ནས་ཨེ་འདྲ་ལྷག་བསྡད་ཀྱི་འདུག་ཟེར་འདི་ང་རང་ལ་ཉམས་མྱོང་དེ་ཞུ་གི་ཡོད། ད་སྤྱིར་བཏང་དུས་ཚོད་འདི་དང་ཆབས་ཅིག་ཏུ་ད་ང་སྤྱིར་བཏང་འདི་སྒང་ལ་ཡ་ཡུ་ཊུབ་ཅིག་བཟོ་དགོས་བསམ་སོང་། ད་འདི་ཞོར་ཐོག་ལ་ཞུ་ཞིག་ཨ་ནི་ཡང་ད་ཡུ་ཊུབ་ཀྱི་ང་ཚོ་ད་བོད་པའི་སྤྱི་ཚོགས་ནང་ལོགས་ལྷག་པར་དུ་ད་མི་མང་ཆེ་ཅིག་གང་ལྟར་ཡུ་ཊུབ་ནང་ལོགས་ལ་ཡུ་ཊུབ་ལྟ་ནས་ཨ་ནི་དུས་ཚོད་མང་པོ་ཅིག་ད་སྐྱེལ་འགྲོ་གི་ཡོད་རེད་བ། ད་དུས་ཚོད་ད་འཕྲོ་བརླག་རེད་ད་རེད་བ། ད་དེ་ལས་ཡུ་ཊུབ་དེ་ང་ཚོ་གཟབ་གཟབ་མ་གནང་པ་ཡིན་ན་ང་ཚོ་མི་དེ་འཛམ་ད་ངས་གང་ལྟར་ཁྱེད་རང་ལ་ཤོད་པ་ར་ཁྱེད་རང་ཚོར་བ་ཡོང་ཡོད་རེད་བ། ཡུ་ཊུབ་དེ་ཡག་པོ་ཞིག་བལྟས་པ་ཡིན་ན། འཛམ་བུ་གླིང་ཆུང་ཆུང་ཞིག་ནང་ང་ཚོ་བླུགས་ནས་བཞག་བཞག་གི་ཡོད་རེད་ད། དེ་དུས་གཟབ་གཟབ་གནང་རོགས་གནང་རོགས། ང་ཚོ་ངས་ད་ནང་མི་འདྲ་ཅིག་ཞུས་པ་ཡིན་ན་སྐྱེ་དམན་འདྲ་ཅིག་ཡིན་པ་ཡིན་ན་མང་ཆེ་འདྲ་ཅིག་གིས་ན་ཊག་འདྲ་ཅིག་དང་ཨེ་འདྲ་ཅིག་ལྟ་བསྡད་དུས་ཙམ་པ་ལ་ཁོ་ཚོས་ན་ཊག་རྐྱང་རྐྱང་ཅིག་ཡུ་ཊུབ་ཀྱི་སྟོན་བསྡད་ཀྱི་འདུག་བ། དེ་ང་ཞོར་ཐོག་ལ་ཞུ་གི་ཡོད་ད། ད་ལྟ་ངས་ད་ཁྱེད་རང་ཚོ་ཚོང་འདི་འཛམ་བུ་གླིང་ཆུང་ཆུང་ཞིག་ནང་བླུགས་བཞག་གི་རེད་ལབ་ཞིག་འདུག་བ། འདི་དང་འབྲེལ་བ་ཡོད་པའི་ང་འདི་སྔོན་མ་ནས་ང་རང་བསམ་བསྡད་ཡོད་རོ། འདི་ངས་ཁྱེད་རང་ཞུས་བཞག་ན་ཡུ་ཊུབ་དེ་ཨེ་འདྲ་འདྲ་ཅིག་རེད་འདུག་བ། ང་ཚོ་ཚང་མ་འཛམ་གླིང་ཆུང་ཆུང་ཞིག་ནང་ལ་བོད་མི་དེང་སང་མང་པོ་ཅིག་ཡུ་ཊུབ་ནང་ལ་ད་བི་ལོ་གར་དེ་འདྲ་མང་པོ་དང་ཧའི་གའི་སི་ལབ་ཡ་དེ་འདྲ་ཡང་དེ་འདྲ་རྐྱང་རྐྱང་ཅིག་ལྟ་བསྡད་ཡིན་ཞིག་འདུག་བ། འདི་ངས་ཐུགས་ཁ་རེ་ཞུ་གི་མེད། ད་ཡིན་ན་ང་ཚོ་འཛམ་བུ་གླིང་འདི་འདྲ་ཅིག་རྐྱང་རྐྱང་ནང་ལོགས་ལ་ཚུད་དེ་ནས་འཛམ་གླིང་ཕྱི་ལོགས་ཀྱི་གཞན་པ་ཅིག་གིས་ང་ཚོ་ཚོར་བ་དེ་ཡོང་གི་ཡོད་མ་རེད་བ། ད་དེང་སང་ཡང་ཁ་ཤས་ཅིག་གིས་རྙོག་དྲ་རྐྱང་རྐྱང་ཅིག་གིས་འཛམ་བུ་གླིང་ཅིག་ནང་ལ་བསྡད་ཀྱི་འདུག་བ། ཅིག་གི་སྐྱེ་དམན་དང་ཁྱོ་ག་འཛིང་བསྡད་པ་དང་ད་ག་ནང་བཞིན་ཅིག་གི་ཆབ་སྲིད་ཀྱི་གང་ལྟར་ང་སྲིད་སྐྱོང་ཀ་གི་ཚོགས་ཡིན། ང་སྲིད་སྐྱོང་ཁ་གི་ཕྱོགས་ཡིན་ལ་དེ་འདྲའི་རྙོག་དྲ་རྐྱང་རྐྱང་ལྟ་དེ་ཡིན་གྱི་སྡེ་ཚན་ཅིག་ཡོང་གི་འདུག་བ། དེ་ཐུགས་ཁ་ད་མ་རེད། ཡིན་པ་ཡིན་ན་ཨ་ནི་ཡང་དེ་ཁྱེད་རང་འཛམ་བུ་གླིང་འདི་འདྲའི་ཞིག་ནང་བླུགས་བཞག་ན་ཁྱེད་རང་འཛམ་བུ་གླིང་གཞན་པ་གི་གནས་སྟངས་ཧ་གོ་གི་མི་འདུག་ད་ང་རང་འདྲ་བྱས་ན་ཙམ་མང་ཆེ་འདྲ་ཅིག་ས་མ་ཅར་འདྲ་ཞིག་ཉན་བསྡད་ཀྱི་ཡོད། ད་ང་ལ་ས་མ་ཅར་མི་འདུག་ཕ་གི་ནང་ལ་ཡུ་ཊུབ་ནང་ལ་སྟོན་གྱི་མི་འདུག་དེ་ང་ཡི་དུས་ཚོད་འཛམ་བུ་གླིང་ཆུང་ཆུང་ཞིག་ནང་བླུགས་བཞག་ཡོད་རེད་བ། ད་ང་རང་ནམ་རྒྱུན་དེ་ལ་ཡ་འབད་བརྩོན་ག་རེ་བྱེད་ཀྱི་ཡོད་ཞུས་པ་ཡིན་ན། ད་ང་ད་ས་མ་ཅར་ཆ་ལ་ངས་ཕའི་ནན་སི་དང་ད་ག་ནང་བཞིན་གྱི་མོ་ཊི་ཝེ་ཤ་ནལ་དང་དེ་འདྲའི་སྒང་ལ་ཏིས་ལྟ་ག་བྱེད་ཀྱི་ཡོད། ད་སོ་སོ་ ཨ་ནི་ང་འགྲོ་བྱས་ན་ངའི་སྐྱེ་དམན་རེད་སྤུ་གུ་རེད་དེ་ཚོ་ལ་ག་ཅིག་ཡོད་ལབ་ན་ང་མོ་བཱའིལ་ཚུར་ལེན་སྤུ་གུ་འགྲོ་བྱས་ན་གེམ་འགྲོ་ཅིག་རྐྱང་རྐྱང་ཡུ་ཊུབ་ལྟ་བསྡད་ཀྱི་འདུག་ཨ་ནི་འདི་རྐྱང་རྐྱང་ཞིག་སླེབས་བསྡད་ཀྱི་འདུག་ངས་མཚམས་མཚམས་ཚུར་ལེན་ནས་ཕོན་ཚུར་ལེན་ད་ཁོང་ཚོས་ཧ་གོ་ནས་འདྲ་ཡང་ཙང་ཧ་མ་གོ་ནས་མ་དང་ཚུར་ལེན་ནས་ཨ་ནི་ཅེ་ནལ་ཡག་ག་ཡག་ག་དེ་འདྲ་སབ་སི་ཀ་རའིབ་བྱེད་ཀྱི་ཡོད། ད་མང་པོ་ཅིག་མཁྱེན་གྱི་རེད་བ། མང་པོ་དྷྲུབ་ར་ཊི་ལབ་ན་ད་སློབ་སྦྱོང་གི་ཅེ་ནལ་མང་པོ་ཡོད་རེད་བ། ད་འདྲ་རེད་བ། དེ་ཚང་མ་ལ་ང་ཨུ་ཚུགས་བརྒྱབ་ནས་ངས་ཀྱི་སབ་སི་ཀ་རའིབ་བྱས། ཁོང་ཚོ་གི་ཅེ་ནལ་འགའ་ཤས་ཅིག་ལའིཀ་བྱས་ག་ལ་ངས་ཀྱི་ང་རང་འབད་བརྩོན་ག་རེ་བྱེད་ཀྱི་ཡོད་ན་ཁོང་ཚོ་འཛམ་བུ་གླིང་དེ་ནས་ཏིས་ཅིག་མར་སྟོན་ཡས་ཀྱི་འབད་བརྩོན་བཏང་ཡས་ཆེད་དུ་ཕིཌ་ནང་སླེབས་རེད་བ། རྟག་པར་ཚང་མ་ནིའུ་སི་ལྟ་དེ་ན་དེ་ག་རེ་ཟེར་དེ་ན་ཊག་དེ་ལྟ་དེ་ན་ཊག་མི་འདུག་ཡུ་ཊུབ་སྟོན་གྱི་མི་འདུག་ཁོང་ཚོ། དེ་བྱས་ང་དེ་འདྲའི་འབད་བརྩོན་བྱེད་ཀྱི་ཡོད། དེ་ངས་ཞོར་ཐོག་ལ་ཡ་ཨ་ནི་འཛམ་བུ་གླིང་ཆུང་ཆུང་ཅིག་དེང་གི་སྐད་ཆ་འཕྲོས་ནས་ཨ་ནི་ངས་དེ་ཞུ་གི་ཡོད་རེད་བ། ད་གང་ལྟར་ཞུ་གི་མཐའ་མ་དེ་ལ་ག་རེ་ཞུ་ཡས་ཡིན་ཞུས་པས་ན། ཨ་ནི་ཁྱེད་རང་ལས་ཀ་འདི་བྱེད་པ་ཡིན་ན་ལས་ཀ་འདི་རྫུན་མ་རེད་ཟེར་ང་ཞུ་ཐུབ་ཀྱི་མ་རེད་བ། ཨ་ནི་ཡིན་པ་ཡིན་ན་འདི་ནང་ལོགས་ལ་ཡ་ཨ་ནི་སག་སེ་སི་ཆགས་ཀྱི་རེད་དེ་ཕལ་ཆེར་ཉུང་ཉུང་ཞིག་རེད། རེད་བ། ད་ཁྱེད་རང་སག་སེ་སི་ཆགས་ཕལ་ཆེར་དེ་བརྒྱ་ཆ་20་ལས་གང་ལྟར་སག་སེ་སི་གི་རེཊ་ཡོད་རེད་བསམ་མི་འདུག་ག་ལ་ང་ཚོ་ཌའི་མོན་ཌི་གཅིག་ཆགས་ཡ་གཅིག་ལ་དེ་བ་ལ་ཡ་མི་སྟོང་མང་པོ་བསླུས་པ་ཡིན་ན་གཞི་ནས་ཁྱེད་རང་ཌའི་མོན་ཌི་གཅིག་ཆགས་ཀྱི་ཡོད་དུས་ཙམ་པ་ལ་བསམ་བློ་ཞིག་བཏང་ན་འདུག་ཌའི་མོན་ཌི་གཅིག་ཆགས་པ་ལ་ཁྱེད་རང་བ་ལ་ཡ་མི་ག་ཚོད་བསླུ་དགོས་ཀྱི་ཡོད་རེད། ང་ཚོ་ཨེམ་ཝེ་འགྲོ་བཞིན་པ་ཡིན་ན་དེ་འདྲ་ཞིག་རེད། བྱས་ཙང་ད་ཌའི་མོན་ཌི་དེ་སག་སེ་སི་གཅིག་རེད། དེ་བ་ཚང་མ་ད་ཁོ་ཌའི་མོན་ཌི་བཟོ་ཡིན་ཞིག་མ་གཏོགས་གཞན་མའི་གང་ཡང་མ་རེད་བ། འདི་ཞུ་ཡིན། བྱས་ཙང་གཟབ་གཟབ་གནང་རོགས་གནང་རོགས། འདི་ལས་ཀ་དེ་ཐུག་ག་རེད་ངས་ཞུ་ཐུབ་ས་མ་རེད། སི་ཀེམ་རེད་ཞུ་ཐུབ་ས་མ་རེད། སི་ཀེམ་ཚིག་དེ་བེད་སྤྱོད་བཏང་ན་མ་གཏོགས་རེད། ཡང་ཊའི་ཊལ་ལ་སི་ཀེམ་ཨ་ལར་ཊི་འདུག་བྲིས་ན་ཡང་མང་ལྟ་གི་འདུག་འདི་སི་ཀེམ་རེད་ངས་ཞུ་ཐུབ་ཀྱི་མེད་རེད་བ། ཡིན་པ་ནས་གཟབ་གཟབ་གནང་རོགས་གནང་། ཁྱེད་རང་འཛམ་བུ་གླིང་ཆུང་ཆུང་ནང་ལོགས་འཛུལ་ནས་མ་བསྡད་རོགས་ར། ཕའི་ནན་ཤལ་ཨིན་ཌི་པེན་ཌེན་ཊི་ང་ཚོ་སོ་ཤལ་སར་ཝིས་བྱེད་དགོས་རེད། དེ་འདྲ་འགྲོ་ཤི་རྐྱང་རྐྱང་ལབ་བསྡད་ཀྱི་རེད་ཁོང་ཚོ་གིས་ར། འདི་ནང་ལོགས་མ་ཡིན་པ་བྱས་འདི་ད་ཡིན་གཅིག་མིན་གཅིག་གནང་དགོས། ང་ཚོ་བོད་པ་ཞིག་ཡིན་པ་ཙང་ད་སྤྱིར་བཏང་མི་ལ་རོགས་པ་བྱེད་ཡས་དང་རྩ་དོན་ད་བྱེད་དགོས་ར། ཡིན་ན་འདི་བྱེད་ཡས་ཆེད་དུ་ཡིན་གཅིག་འདི་གཅིག་པོ་ཡོད་མ་རེད། ད་ལས་ཀ་མང་པོ་ཡོད། བྱས་ཙང་ལས་ཀ་འདིའི་ནང་ལོགས་ལ་མགོ་འཐོམ་ནས་མ་བསྡད་རོགས་གནང་ཞེས། འདི་གནང་འཛམ་གླིང་གཞན་པ་ཅིག་ཡོད་པ་སེམས་ཁོག་པའི་ནང་ལོགས་ལ་བཅངས་ནས་ཨ་ནི་ཕྱག་ལས་གནང་རོགས་གནང་ཞུ་ཡས། ལགས་སོ། ཨ་ནི་འདི་འདྲ་ཅིག་ཨ་ནི་གཞུག་གུ་ལ་ཡང་བསྐྱར་དུ་བི་ཌི་ཡོ་གནད་དོན་གཞན་པ་ཅིག་ག་ལ་ཨ་ནི་ཁྱེད་ཚོ་ལ་ཡང་ཕན་པ་ཅིག་ཡོང་གི་རེད་བསམ་ནས་ང་བི་ཌི་ཡོ་ཡང་ནས་ཡང་དུ་བཟོ་གི་ཡོད། ཨ་ནི་ཡིན་གཅིག་མིན་གཅིག་ཅིག་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་ངས་ད་ང་ཚོ་འདི་ཨ་ན་ལི་ཊིག་འདི་ལྟ་དུས་ཙམ་པ་ལ་ཡང་ལྟ་མཁན་མང་ཆེ་འགྲོ་ཅིག་གསར་པ་རྐྱང་རྐྱང་རེད་ཤག་རེད་བ། ཨ་ནི་སབ་སི་ཀ་རའི་བར་གྱིས་ཞུ་ལྟ་གི་མི་འདུག་ཨ་ནི་ལྟ་གནང་རོགས་གནང་རོགས། གསར་པ་ཚོ་གི་འདི་ནང་བཞིན་ཅིག་ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཡག་པོ་ངས་འདི་གནད་དོན་འདི་ཡག་པོ་འདུག་ན་ཁྱེད་རང་ཚོ་ངོ་ཤེས་པ་གི་ཚོང་དེ་འདྲའི་རྒྱག་མཁན་ཡོད་པ་ན་ཁོང་ཚོ་ལ་ཤེར་གནང་རོགས་གནང་རོགས། གང་མང་མང་ཤེར་གནང་། ལགས་སོ། ཐུགས་རྗེ་ཆེ། ཨ་ནི་བསྐྱར་དུ་མཇལ་ཡོང་། བཀའ་དྲིན་ཆེ།